བློ་སེང་ལགས་གནང་པའི་སྐབས་ལ་ད་ག་རང་ཞུས་པ། སྐུ་ངོ་སྲིད་སྐྱོང་གནང་པའི་སྐབས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པའི་སྐབས་ལ་ངས་སྐབས་དེ་ནས་ས་སྐྱ་ལེགས་བཤད་མར་དྲངས་བྱས་ཞུས། གསར་འགྱུར་ཉན་དེ་དུས་ཚོད་ནས་ཁྲིམས་ཞིབ་རྒྱུན་ལས་ཀྱི་གྲོས་ཆོད་ཞིག་བསྣམས་བྱས་ཅི་མི་ཁྲིམས་ཞིབ་བྱས་དེ་གས་མེད་བཟོས་རེད། དེ་གྲོས་ཚོགས་ཡིག་འབུལ་ནང་ཡོད་རེད། ངས་སྐབས་དེར་ནམ་སང་ཚོགས་གཙོ་གཉིས་མཚན་ཐོག་ལ་ཕྱག་བྲིས་ཕུལ། ངས་དེ་ད་མཐོང་སོང་། ང་འདྲོགས་སོང་། ངས་ངོ་ཤེས་ཚོས་ཞུ་ཁོང་ཚོ་ཕུལ་བའི་ང་དཔེ་འདྲོགས་སོང་། དེ་དབྱིན་ཇིའི་ཚིག་ནང་ལ་ག་རེ་ཡོད་རེད་ཟེར་ན། kangaroo court ཟེར་མཁན་ཅིག་ཡོད་རེད། མཆོང་རྒྱག་རྒྱབ་བྱས། དེ་ཐག་ང་ཚོ་བོད་གཞུང་རྣམ་པ་ཚོས་ད་ཡིན་གྱི་བསམ་འདུག་དཔེར་ན་ང་ཚོས་ཤོབ་བྱས་པ་ནི་བོད་གཞུང་རྐུབ་བཀྱག་སྒང་ལ་ཕྱིན་པ་ཡིན་ན་ང་ཅིག་ཐོབ་ཐང་ཞིག་རག་རེད། ང་ཁེ་ཕན་ཞིག་རག་རེད། རྩ་ནས་ཤོབ་མེད། དཔེ་བློས་བཏང་རང་བྱེད་ཅིང་དེ་ཚང་མ་རེད་ངས་བསམ་འདུག་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་6པའི་ཚེས་11རེས་གཟའ་མིག་དམར་གྱི་ཉིན་དེ་རེད། ད་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་། དེ་རིང་བཞུགས་སྒར་རྡ་རམ་ས་ལ་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་བཅར་མཁན་གཞུང་ཞབས་ཟུར་པ་རྣམ་པར་བོད་མིའི་སྒྲིག་འཛུགས་ནས་ཆེ་བསྟོད་སྣེ་ལེན་གྱི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། སྐབས་དེར་མཛད་སྒོའི་ཐོག་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་གིས་གསུང་བཤད་གནང་བ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐད་ཆ་ཐག་ཆོད་ཤོས། བརྟན་བཞུགས་འདེགས་འབུལ་ཞུ་ཡག་གི་དེ་བཅར་བའི་སྐབས་དེ་ལ་བཀའ་ཤག་གི་ད་རེས་དེ་ང་ཚོ་ཟུར་པ་ཚོ་དང་ད་ལྟ་དེ་ཕྱག་ལས་གནང་བཞིན་པ་དེ་བཅས་འཛོམས་བྱས་བྱས་ནས་ད་ལྟ་གྲོས་གླེང་དེ་ཁོང་སྲིད་སྐྱོང་མཆོག་ནས་བཀའ་གནང་ནང་བཞིན་གཅིག་ཏུ་གོ་སྒྲིག་གནང་། དེའི་སྔོན་ལ་ཡང་སྤྱི་ཐབ་ནང་ལ་གསོལ་ཚིགས་རྒྱས་པ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་དེ་ངའི་གི་ད་ལྟ་དེ་བསམ་བློ་ནང་དེ་དེ་ཡིན། ག་ས་བ་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ངས་ག་དུས་ཡིན་ནའི་ཁྱིམ་ཚང་ཆེན་པོ་གཅིག་ལ་ངོས་འཛིན་བྱས་ཡོད། ཁྱིམ་ཚང་ཆེན་པོ་གཅིག་གི་མི་ཡིན་པ་ཅིག་བྱས་དུས་ད་ང་ཅིག་ང་ཚོའི་སོབ་ཏེ་ཅིག་དེ་ནས་ཕར་རྒན་ཡོལ་ཕྱིན་ཡིན་པ་ནི། རྡ་རམ་ས་ཚུར་བཅར་བའི་སྐབས་ལ་ཅིག་ལས་བྱེད་ཕྱག་ལས་གནང་བཞུགས་པ་དེ་དེ་བྱས་པའི་སྐབས་ལ་སེམས་ནང་ལ་སྤྲོ་སྣང་ཞིག་ཡོང་བསྡད་འདུག་ང་ཚོའི་འཐབ་རྩོད་དེ་མི་རབས་མི་རབས་འཐབ་རྩོད་རེད་བ། དཔེར་ན་ད་ལྟ་ཕྱག་ལས་གནང་མཁན་ཚོ་ལ་བལྟས་བསྡད་པ་ཡིན་ན། ད་དྲུང་ཆེ་ཁ་ཤས་ཅིག་ངས་ཞལ་ཚུགས་ཐུབ་འདུག་ཕྱག་ལས་གནང་མཁན་ཚོ་ཚང་མ་གསར་པ་རེད་ཤག་ད་ངས་ཀྱི་རྟག་པར་བསམ་གྱི་ཡོད། ང་ལ་བསམ་བློ་ཡོད་ལ་བཤད་བསྡད་ཡོད། ད་ང་ཚོའི་སྐབས་བྱས་པ་དེ་སྐབས་དེ་ལ་ནི་སྐབས་དེའི་གནས་སྟངས་ཅིག་འོག་ལ་ཡ། ད་ལྟ་དཀའ་ངལ་འཕྲད་པ་དེ་སོང་ཙང་ང་ལ་ཅིག་སྐྱོར་སོང་བས་ནི་རེད་པ། ངས་མང་ཐག་ཆོད་སྐྱོར་ཡོད་ད། ནང་སྲིད་དྲག་པོ་བསྡད་པའི་སྐབས་ལ། འདི་འགྲིག་འདུག་ང་བསྡད་སླེབས་ཚར་དེ་བར་ནང་སྲིད་ང་ཨིན་དྲུང་རེད་པ། ད་སྐུ་ལུ་ཡི་བ་ལམ་ཚོར་མི་ཚང་མ་གི་བ་ཡོད་རེད་པ། ད་ཁོ་ཚོའི་བདེ་སྡུག་གི་བ་ཅིག་ལས་ཀ་ད་ཅིག་འགྲིག་མ་འགྲིག་སྐོར་ལ་ང་སྐུ་ལུ་ལས་བཏང་འགྲོ་དགོས་པ། ད་སྐུ་ལུའི་བྷ་སི་དེ་ད་ལྟ་ད་ཤུལ་ད་བྷ་སི་དེ་སེ་མི་འདུག་བ། དེ་པན་ཇབ་ནེ་ཤ་ནལ་བེང་ཁྲིད་དེ་ཟུར་བ་ཅིག་སྐུ་ལུའི་བྷ་སི་མི་གེ་ཡོད་བྷ་སི་དེ་སེ། ད་སྐུ་ལུའི་བྷ་སི་དེ་ཐོ་རེ་འགྲོ་དེ་རེད། ད་གངས་ཅན་སྐྱིད་གཤོངས་ནས་མི་གི་བར་དུ་ཐོ་རེ་ཨ་ལེ་བོང་ཆུ་རེ་ཁྱེར་བ་སོ་སོ་མི་གི་སྐུ་ལུ་ལི་བ་ཉིན་མོ་ཉིན་མོ་ཁ་ཤས་བསྡད་བ་ཁྱེད་ཚོ། བྱས་དུས་བོང་ཆུ་ཁྱེར་ནམ་ནག་འུར་དེ་ནོ་ནག་དེང་སང་ལ་ཤི་ལོག་ད་ཡོད་མ་རེད་པ། དོ་རོག་སྐོར་དེ་སྡུག་གི་ཡོད་རེད། བྱས་དུས་ཙ་ན་སྐུ་ལུའི་བྷ་སི་ཞོགས་ཀས་ཐོ་རེ་འགྲོ་མཁན་དེ་དེ་ནས་མ་ཨ་ལེ་གཉིད་སད་སད། འདི་འདི་སྐུ་བྷ་སི་མ་འགྲོ་གོང་ལ་རྗེས་ལུས་ཐེབས་ཡ་ཉེན་ཁ་ཡོད་པ། ད་བོང་ཆུ་དེ་གས་དཔུང་པའི་སྒང་ཁྱེར་ཅན་ཕྱིན་མི་ནི་དོ་རོག་སྐོར་དང་རུལ་ཡ་ཉེན་ཁ་ཡོད་པ། བྱས་དུས་ཙ་ན་དགོང་དག་མ་ཕི་བྷ་སི་ཁྲི་སི་མི་གས་ཕྱིན། དེའི་གི་ཟུར་དེ་ལ་དེབ་ཙེ་མཁྱེན་གི་རེད། རྒྱ་གར་གཅིག་ཡོད་ཁོ་ཁ་ལག་བཟོས་ཁ་ས་གཅིག་ཅ་པ་ཏི་དང་གཅིག་དེ་འདྲའི་བཟོས་དེ་ཁོ་ཁོས་དེ་ཁ་ལག་བཟས། ཁོའི་སྒང་དེ་ལ་ཡང་ཁང་པ་ཆུང་ཆུང་ཅིག་ཐོག་དེའི་སྒང་ལ་ཨ་ནི་བོང་ཆུ་དུ་མ་བཏིང་། དེའི་ཡ་དུག་སྦྲང་དུག་སྦྲང་ཞོགས་ཀས་ཀུ་ལུའི་བྷ་སི་མ་འགྲོ་གོང་ལ་བྷ་སི་དེ་ལྟོས་ལྟོས་ཟེར་བ། ཞོགས་ཞོགས་ཡར་ལ་བོང་ཆུ་བྲིས་བྱས་བྷ་སི་སྒང་བཞག་བྱས་འགྲོ་དགོས་ག་རེད། ད་ཁོང་ནང་སྲིད་བཀའ་ཟུར་སྐུ་ངོ་དབང་འདུས་ལགས་ངས་ཞབས་ཞུས་བསྡད་པ་ཁོང་རྒྱུག་ག་སྐུ་ངོ་ང་གཉིས་གཞིས་ཆགས་ཁག་དང་དེ་བ། སྐུ་ངོ་ཁོ་རང་ འབོལ་ཆུ་བསྣམས་ཕེབས་འདུག་ང་རའི་འབོལ་ཆུ་ཁྱེར། ཨ་ནི་ངས་ཁོང་ཕྱག་རོགས་ཁ་ཤས་འབོལ་ཆུ་དེ་གི་མོ་ཊའི་སྒང་ལ་བཞག་དུས་ཙ་ནས་མཚམས་མཚམས་ཀུ་ལི་རག་མ་རེད་ཟེར། ཡང་མར་ཕབ་དུས་ཙ་ནས་མཚམས་མཚམས་ཀུ་མི་གན་ལེན་མཁན་མེད་དུས་ཙ་ནས་ངས་ཁོང་ལ་མར་ཕུལ། ཁོང་ལ་དེ་བཞེས། ད་ཡིན་ན་ངས་ད་རྡོག་རྡོག་ཤོད་དེ་སྐབས་དེའི་གི་གནས་སྟངས་དེ་འདྲའི་བྱུང་བ་ནས་རེད་པ་རེད། ད་ད་ལྟ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད་པ། ངས་ཀྱི་འདི་ཡར་རྒྱས་ལ་ངོས་འཛིན་བྱེད་ཀྱི་ཡོད། ཡར་རྒྱས་རང་ཕྱིན། ད་ཡར་རྒྱས་དེ་གྱད་དེ་མི་རབས་གོང་མའི་སྐུ་ལས་བསྐྱོན་པ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ད་གཙོ་བོ་རེད་པ། ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པས། བྱས་དུས་ཙང་འདི་གའི་གོང་གསུངས་སོང་ངས་དེ་ཚོ་ད་དེ་སྲིད་སྐྱོང་ཨ་ལས་ཅིག་དེ་ཡར་རྒྱས་བཏང་ཁོང་ལ་ཨ་ད་སྒོར་མོ་ས་ཡ་མང་པོ་ཅིག་ཡོད་གསུངས་སོང་། ངས་གྲངས་ཀ་ད་དྲན་གྱི་མི་འདུག་དེ་འདྲའི་འོག་ནས་ད་ལྟ་ངས་ཐག་རིང་པོ་ཐག་རིང་པོ་བྱས་ཏེ་འདུག་བལྟས་བསྡད་པའི་སྒང་ནས་དངོས་གནས་འཆར་གཞི་མང་པོ་ཞེ་པོ་དངུལ་རག་བསྡད་འདུག་ད་དངུལ་རག་ཁོ་བེད་སྤྱོད་བཏང་ད་ཡར་རྒྱས་འགྲོ་བསྡད་ཡོད་རེད། སྐབས་དེ་དུས་ཙ་ནས་ང་ཚོ་དཔེ་སྐྱོ་པོ་ཡིན་ཁེ་མེད་ད་ཅིག་བྱས་ཟེར་དུས་ཙ་ནས་ཅིག་ང་ཡང་སེམས་ནང་ལ་དེ་བདེ་པོ་ཞིག་མི་འདུག་ད་ལྟ་གནང་བཞག་པ་དེ་སྐད་དེ་ཁོ་གྲུབ་འབྲས་རང་རེད་མི་འདུག་ཆགས་ཀྱི་ཡོད་པ་དེ་སྐད་དེ། ད་དེ་ནས་ཕྱག་ལས་གནང་མཁན་ཡིན་པའི་ནས་རེད་པ། ང་རའི་བསམ་ཚུལ་བྱས་པས་ན་ད་ང་ཚོས་གཅིག་བྱས་ང་ཚོའི་སྐབས་དེ་ཚགས་ཚུད་ཆ་ཚང་དེ་ཡོང་བྱུང་ཁོང་ཡོད་མ་རེད། ང་ལ་ཡ་ད་ང་དཔེ་ད་ལས་བྱེད་བྱས་དེ་ནས་ཨ་ནི་དྲུང་ཆེ་བྱས་ཨ་ནི་ད་བཀའ་བློན་ད་ལོ་17 18་ཕྱིན་ཟེར་བ། དེའི་རིང་ལ་ཡང་ནོར་འཁྲུལ་ཕྱིན་པ་འཐུས་ཤོར་ཕྱིན་པ་དཔེ་ད་ང་གྲངས་ཀ་སྐྱོར་སོང་ཡིན་ན་མང་ཐག་ཆོད་ཡོད་རེད། ད་ཡིན་ནའི་སྐབས་དེ་དུས་ཙམ་ནས་གནས་ཚུལ་ཆ་ཚང་ཤེས་མ་ཐུབ་ཤེས་མ་ཐུབ། བྱས་དུས་ང་ཚོས་ཞེ་པོ་འཇོན་བསྡད་ཡོད། ཨ་ནི་དེ་ཁས་ག་དུས་ནས་བསམ་མི་འདུག་ད་ལུགས་སུ་བལྟས་ཏེ་ལན་དཔེར་ན་ལས་ཁུངས་ཁག་ཕྱག་ལས་གནང་ཡིན་ནའི་དཔེ་ད་ལས་ཁུངས་བཀའ་བློན་ལས་ཁུངས་དུས་འབྱོར་བ། ངས་དུས་ལོ་ལྟར་རེ་བཞིན་བཀའ་ཤག་གི་ཕ་གིའི་སྔོན་རྩིས་ཕུལ་གནང་དགོས་རེད། ཨ་ནི་དེ་ནས་ཅིག་ཕྱག་ལས་གནང་ཞུ་དུས་ཙ་ནས། བྱས་དུས་ངས་པ་ལས་བྱེད་ཚོ་ངས་དེ་བསམ་དགོས་རྟག་པར་བཤད་དུས་ང་ཚོ་བོད་གཞུང་རྣམ་པ་ཚོས་ད་ཡིན་གྱི་བསམ་འདུག་དཔེར་ན་ང་ཚོའི་སྐབས་ཤིག་ནས་བོད་གཞུང་རྐུབ་བཀྱག་སྒང་ལ་ཕྱིན་མིན་ན་ང་ཅིག་ཐོབ་ཐང་ཞིག་རག་རེད། ང་ཁེ་ཕན་ཞིག་རག་རྩ་ནས་བསམ་མེད། དཔེ་བློས་བཏང་རང་བྱེད་ཅིང་དེ་ཚང་མ་རེད་ངས་བསམ་འདུག་བྱེད་དུས་ཙ་ནས་ཁ་ཤས་ཅིག་ལས་ཀ་མ་རག་འགྲོ་ས་མེད་པ། དེ་འདྲས་བྱུང་ན་ཨ་ནི་ཅིག་བོད་གཞུང་རྐུབ་བཀྱག་སྒང་དེ་བ་ཅིག་བསྡད་ན་ཅིག་དབང་ཆ་རེ་ཅིག་ཡོད་ཅེས་ཅིག་ཕོག་དེ་དཀའ་ངལ་མེད། ངས་ཁྱོད་ག་དུས་ཡིན་ན་བསམ་གཞུང་གི་ལས་བྱེད་གནང་མཁན་དེ་ཀྱི་དངོས་གནས་ལྷག་བསམ་རྣམ་དག་ཅིག་ད་ལྟ་གནང་བཞིན་པ་ཡིན་པས་ནི། ད་ཁ་ཤས་ཁ་ཤས་དེ་ཡོང་གི་རེད་པ། འདི་བཤད་ངེས་འདུག་གཞུང་རྐུབ་བཀྱག་སྒང་ཅིག་སླེབས་སོང་ན་ཨ་ནི་ཕྱི་རྒྱལ་འགྲོ་ཡག་གི་ཕྱིར་འགྲོ་ཡག་གི་དེ་རེད་ཟེར། ཁ་ཤས་དེ་ཡོང་སྲིད་རེད་པ། ཁྱོན་བསྡོམས་པ་ཡིན་ན། དཔེར་ན་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ངས་འདུག་བལྟས་བསྡད་པའི་སྒང་ནས་ཡ། ད་དེ་རེད་པ་ཁ་སང་ད་གྲོས་ཚོགས་ནས་སྲིད་བྱུས་གཏན་འབེབས་གནང་། བཀའ་ཤག་ནས་ཕྱག་བཞེས་གནང་། རེད་པ་ད། ད་དམངས་གཙོའི་ཀ་བ་གསུམ་ད་རྩོད་པ་བྱུང་ན་ནི་ཁྲིམས་ཞིབ་ཁང་ཆགས་ཀྱི་རེད་པ། ནམ་རྒྱུན་ང་ཚོའི་དམངས་གཙོའི་ཀ་བ་གསུམ་ཟེར་དེ་དེ་ད་གཙོ་བོ་གཙོ་བོ་ད་དེ་རེད་པ། དེ་དངོས་གནས་དྲང་གནས་ཀྱི་ཁ་སོ་བས་ནི། སྲིད་བྱུས་དེ་གས་དེ་ལག་ལེན་བསྟར་མཁན་དེ། ལས་ཁུངས་ཁག་ནང་ཞུགས་མཁན་དང་ཨ་ནི་གཞིས་འགོ་མང་ཆེ་ཅན་དེ་གས་ཆགས་བསྡད་ཡོད་རེད་བསམ་གྱི། དེ་འདྲ་སོང་དུས་ཙ་ནས་དཔེར་ན་ད་ལྟ་དེ་ད་རེས་དེ་ཞུ་ཡ་དེ་དཔེར་ན་ད་ལྟ་ཕྱག་ལས་གནང་བཞིན་པ་དེ་གས་དེ་ལས་ང་རང་ཐུགས་རྗེ་ཆེ་ཞེས་ཞུ་འདོད་བྱུང་། ཨ་ནི་བསམ་འཆར་ཞུ་ཡ་སྐོར་ལ་ནི་ད་ཁོང་སྲིད་སྐྱོང་སོགས་དང་ངས་བསམ་འཆར་ཞུས་ཏེ་ཕྱག་བྲིས་ཕུལ་བའི་ཉིན་ཝ་ཊི་སེབ་དང་ཨི་མེལ་ཞུས་བསྡད་ཡོད། དེ་ད་དེ་རེད་ཁ་སང་ངས་ད་འདི་ཞུ་ཡ་དེ་ཡིན། བོད་པ་ཅིག་ཡིན་པའི་ཆ་ནས་རེད་པ། བོད་པ་ཅིག་ཡིན་པའི་ཆ་ནས། བོད་རྩ་དོན་ཐོག་ལ་ཡ་ཤ་ཚ་མེད་པ་མ་རེད། ཚོར་སྣང་མེད་པ་མ་རེད། བསམ་ཚུལ་མེད་པ་མ་རེད་ག་ད་གཞུང་ཞབས་བགྲེས་ཡོལ་ཕེབས་ཚང་མ། ད་དེ་བརྒྱུད་ལམ་དེ་གཉིས་འདུག་གཅིག་དེ་སྤྱི་ཚོགས་སྡིངས་ཆའི་སྒང་ཕྱིན་འགྲོ་བ། ཚོགས་འདུ་འདི་ཡིན་པ་ནས་མི་མང་ཚོགས་འདུ་ས་དེ་ད་བཀའ་ཤག་ནང་དང་གཅིག་འགྲིག་མི་འདུག་སྤྱི་འཐུས་ནང་དང་དེ་འགྲིག་མི་འདུག་ལས་ཁུངས་ནང་སྲིད་ལས་ཁུངས་གཅིག་འགྲིག་མི་འདུག་ཤེས་རིག་ལས་ཁུངས་གཅིག་འགྲིག་ད་དེ་ཁོ་ཡང་ཕ་གི་གཅིག་བཤད་སའི་སྡིངས་ཆ་གཅིག་རེད་པ། དཔེར་ན་ངས་ཀྱི་ད་ལྟ་2019ལོ་ལ་ང་ཚོ་བརྟན་བཞུགས་ཕུལ་བའི་སྐབས་ལ་ང་ཚོའི་ལས་ཁུངས་ཁག་ལས་བྱེད་མཇལ་བའི་སྒང་ལ་ཞུ་རྒྱུ་བྱུང་། ད་ང་ཚོའི་གི་ད་ང་ཚོ་རྒན་ཡོལ་པ་ཚོ་ཡིན་ནོ་པ་ད་ཞུ་མ་ཆ་རེད། ང་ཚོའི་གི་ཐུགས་འགན་བཞེས་ནས་དགོངས་འཆར་ཡོད་པ་དེ་སྤྱི་ཚོགས་སྡིངས་ཆའི་སྒང་གསུངས་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ད་དུང་ཅིག་བཀའ་ཤག་ཅིག་འགྲིག་མི་འདུག་སྤྱི་འཐུས་འགྲིག་མི་འདུག་ཁོ་ད་དུང་མེ་འབར་བསྡད་པའི་སྒང་ལ་སྣུམ་བླུགས་པ་སོགས་ཀྱི་ད་ལྟོས་ཏེ་ཁོ་རང་ཚོས་གི་བཀའ་ཟུར་གཅིག་གཅིག་གཅིག་གཟིགས་དང་དྲུང་ཆེ་གཅིག་གཅིག་གཅིག་ཟུར་པ་གཅིག་གཟིགས་དང་གཞིས་འགོ་གཅིག་བྱེད་དུས་དེ་ཕན་ཐོགས་མི་འདུག་ད་ཡིན་ནའི་བསམ་འཆར་དེ་ཞུ་དགོས་པ་རེད་པ། ཞུ་དུས་ཙ་ནས་ཐད་ཀར་རང་ལ་ཡ། གསན་མ་གསན་དེ་ཞབས་བཀྱག་སྒང་བཞུགས་བཞུགས་པའི་ཐུགས་འགན་རེད་མ་གཏོགས་ང་ཚོའི་འགན་མ་རེད་ག་ཅེ། ད་ནི་བསམ་འཆར་གང་ཡོད་པ་དེ་ལྷག་བསམ་རྣམ་དག་བྱས་བྱས་འཛེམ་ཟོན་མེད། དཔེར་ན་ད་ལྟ་ངས་ད་གིན་ཞུས་པའི་ངས་དེ་དཔང་རྟགས་རང་ཡིན། དཔེར་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐུགས་འགན་བཞེས་པ་ནས་ཕྱི་ཕྱི་ནས་ཞུས་བསྡད་ཡོད། སོ་སོའི་བསམ་ཚུལ་ཡོད་པ་དེ། ཞུས་པ་དེ་ནས་སྐུ་ངོ་གིས་ངས་ཞུས་པ་དེ་ནས་བརྒྱ་ཆ་2 3 དགོངས་བཞེས་གནང་ཡོད་མེད་ཧ་མ་གོ་རེད་པ། ངས་འཛེམ་བྱས། ད་གྲོས་ཚོགས་ཡིན་ནའི་རེད་པ་སྤྱི་འཐུས། གྲོས་ཚོགས་ལ་ཡང་ངས་བསམ་འཆར་རྟག་པར་ཞུས་བསྡད་ཡོད། དཔེར་ན་ཁྲིམས་ཞིབ་བཅས་དེ་ག་དེ་ཁོ་ཚོ་རྣམ་པར་ང་དེ་ཞོགས་ཀ་གཉིད་སད་ང་དེ་གསར་འགྱུར་ཉན་བསྡད་ཡོད་པ། ཞོགས་ཀ་གཉིད་སད་གསར་འགྱུར་ཉན་བསྡད་དུས་ཙ་ནས་ཁྲིམས་ཞིབ་རྒྱུན་ལས་ཀྱི་གྲོས་ཆོད་རྣམས་བཅས་ཀྱི་མི་ཁྲིམས་ཞིབ་བྱས་དེ་ག་མེད་བཟོས་རེད། དེ་གྲོས་ཚོགས་ཡིག་པའི་ནང་ཡོད་རེད། ངས་སྐབས་དེར་ནམ་སང་ཚོགས་གཙོ་གཉིས་མཚན་ཐོག་ལ་ཕྱག་བྲིས་ཕུལ། ངས་དེ་ད་མཐོང་སོང་། ང་འདྲོགས་སོང་། ངས་ངོ་ཤེས་ཚོས་ཞུ་ཁོང་ཚོ་ཕུལ་བའི་ང་དཔེ་འདྲོགས་སོང་། དེ་དབྱིན་ཇིའི་ཚིག་ནང་ལ་ག་རེ་ཡོད་རེད་ཟེར་ན་ཀེང་རུ་ཀོར་ཟེར་མཁན་ཡོད་རེད། མཆོང་རྒྱག་རྒྱབ་བྱས། དེ་ཐག་གཅོད་དེ་འདྲ་ག་འདྲས་གནང་ཐུབ་རེད། དཔེ་ངས་དཔེ་མཚོན་ཞུས། ཨ་རིའི་གི་ལོ་རྒྱུས་ནང་ལ་ད་ང་ཚོ་ཅིག་ཆབ་སྲིད་ད་ཅིག་མིག་ལྟ་ས་ད་ཨ་རི་བྱས་བསྡད་ཡོད་རེད་པ། དངོས་ཡོད་གནས་ཚུལ་ཐད་ནས་དངོས་གནས་ཅིག་དམངས་གཙོ་ཚད་ལྡན་ཅིག་ཡིན་པ། ཨ་རིའི་ལོ་རྒྱུས་ལ་གཟིགས་དང་། ཨ་རིའི་ནང་ལ་ཡ་སུ་པྲིམ་ཀོར་ཁྲིམས་དཔོན་ཕུད་ཡ་ད་ཐབས་ཤེས་མང་པོ་བྱས་འདུག་ལོ་རྒྱུས་ནང་ལ་ཡ། བྱས་ངས་དེ་དུས་ཙམ་ལྟ་དུས་ཙམ་ནས་མི་གཅིག་ར་གཅིག་ཕུད་ཐུབ་ཤག་ད་ལོ་ཁ་ཤས་200 300ཙམ་རེད་པ། ངས་དེ་དཔེ་རང་གིས་ཞུས་པས། དཔེ་ད་བྱེད་དུས་ཙམ་ཀེང་རུ་ཀོར་རེད། བྱེད་དུས་ཙམ་ད་དེ་གནང་སྟངས་དེ་ཨེ་ནོར་གནང་ཡོད་ན་ཞིབ་འཇུག་གནང་བཀའ་བསྡུར་གནང་མཁས་པ་དེ་ཚོ་གོ་བསྡུར་གནང་ཨ་ནི་བཅའ་ཁྲིམས་ནང་ལ་དེ་འགྱུར་བ་བཏང་ཡག་གི་ལམ་ཁ་སྟོན་བཞག་པ་དེ་དེའི་སྒང་ལ་ཕེབས་མ་གཏོགས། རྒྱུན་ལས་ཀྱི་གྲོས་ཆོད་རྣམས་ཅིག་ཅིག་ཕེབས་ན་དེ་ངས་བལྟས་ན་རེད་པ། ད་ངས་དེ་དེ་རིང་མང་ཚོགས་ང་ཚོ་ཁྱིམ་ཚང་སྒོར་སྒོར་ནང་ལ་ཞུ་ཡ་དེ་དེ་ཡིན་ཁ་སོ་བས་ང་ཚོའི་དགོངས་འཆར་ཡོད་ཅོར་པ། དགོངས་འཆར་ཡོད་པ་དེ་འབྲེལ་ཡོད་ཚོ་ལ་ཐད་ཀར་ཞུས། ཐུགས་སུ་གནང་བས་ན་ཨ་ནི་ཐུགས་ཕན་གསོས་པ་དང་ཡག་ཡོང་རེད་བསམ་འདུག་ཨ་ནི་ད་ངས་ད་ལྟ་དུས་ཚོད་ཟེར་ཞུ་ཡིན། མ་གཞི་ཁོ་ནས་མི་རྒན་གོག་ལ་ཡ་དེ་ཁ་པར་སྤྲད་གནང་དུས་ཙམ་ནས་ཨ་ནི་ཅིག་ཞུས་ཡིན་ན་ཁོ་ཚོ་ཡ་ཟེར་ཡོང་བ་བྱས་དུས་ད་རིང་མཐའ་སྡོམ་འདི་ལ་ད་རིང་འདི་གོ་སྐབས་གནང་འདི་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ང་ཚོ་ཡིན་ནི་ད་རིང་ང་འདིར་ཡོང་པའི་སྐབས་ལ་དངོས་གནས་ལས་བྱེད་བགྲེས་མང་པོ་ད་རང་ཞོགས་ཀས་ང་ཡི་གེ་གཙུག་ལག་ཁང་ཡི་གེ་འགྲོ་དུས་ཙམ་ནས། ང་དེའི་སྡིངས་ཆའི་སྒང་ནས་ད་ནི་ཁོང་གཙང་ཡམ་གྱི་ལགས་མཉམ་དུ་ཕ་གི་ང་ཚོ་ད་ང་པུས་མོ་ཡག་པོ་ཡོད་མ་རེད་པ་བྱས་དུས་ངས་རྡོག་རྡོག་ག་བྱས། དེ་ཕར་འགྲོ་དུས་ཙམ་ནས་མི་ངའི་ལག་པ་ནས་ལམ་སང་བགྲེས་སོང་ཞིག་འདུག་ངའི་ལག་པ་ནས་ཟིན་བྱས་བྱས་ནས་བཀྲ་ཤིས་བདེ་ལེགས་ཁོང་མཉེས་པོ་ཞིག་གནང་འདུག་ངས་ཁོང་ཅིག་ཞལ་རས་དེ་བལྟས་པ་ཅིག་ངོ་ཤེས་ཤེས་རེད་ཅིག་ངས་ཁོང་ཅིག་བྱས་ནས་ཁོང་གཞི་ནས་ཅིག་ང་ཐེ་ཚོམ་བྱས་སོང་། ཁོང་ང་མི་འགྱུར་ཡིན་གསུངས་འདུག་མི་འགྱུར་ལགས་ང་བོད་ནས་སྐུ་མདུན་ཚུར་ཆིབས་གནང་པའི་སྐབས་ལ་དེ་རེད་པ་ཁ་སང་དེ་སྐུ་སྲུང་ད་ཁོ་དེ་ཕེབས་ཏེ་སྐུ་སྲུང་ཁོང་སླེབས་ཡོད་ཟེར་བ། ད་ལྟ་དགུང་ལོ་92ཡིན་ན་ཅིག་ཡིན་གསུངས་འདུག་ཧ་མི་འགྱུར་ལགས་མཉེས་པོ་ཞིག་གནང་འདུག་བྱས་དུས་ངས་མི་འགྱུར་ལགས་ཤག་ཤག་མི་འདུག་མི་འགྱུར་ལགས་ཁོ་ཚོའི་མི་རབས་ང་ཚོ་ཁ་ཤས་མི་འགྱུར་ལགས་དེ་བྱས་ཏེ་གང་ཞིག་ན་སློབ་གྲྭ་ མུ་སུ་རི་སློབ་གྲྭ་ཐོག་མ་དབུ་འཛུགས་གནང་པའི་སྒང་ནས་དང་པོ་ང་ཚོ་25མི་སི་མ་རི་ནས་ཡོང་། དེའི་གཞུག་ལ་ཡ་ཨ་ནི་གཞུང་ཞབས་ནང་ནས་སྐུ་སྲུང་ལོ་ཆུང་བ་དེ་གས་ལོ་18 19དེ་ཚོ་གཅིག་ནས། ཨ་ནི་གཞུང་ཞབས་ནང་ནས་དགུང་ལོ་ཆུང་བ་རེད་དོ། དེ་གས་ནས་སྐུ་ངོ་གཅིག་འདི་རེད། ང་ཨི་ཇི་བསླབ་གནང་མཁན་སྐུ་ངོ་པཱ་ལགས་རེད། བྱས་དུས་ཨ་ནི་དེ་ཆགས་རོ། བྱས་དུས་མི་འགྱུར་ལགས་དང་པོ་སློབ་གྲྭ་རེད། ཨ་ནི་བགྲེས་པོ་དེ་གས་དེ་ལོ་གཅིག་རྗེས་ལ་ཡ་ལོ་རྒན་དྲགས་དུས་ཙང་ནས་ཨ་ནི་ཁ་ཤས་གཞུང་ཞབས་བྱས་ཙང་རྡ་རམ་ས་ལ་ཕེབས་རེད། ཨ་ནི་མི་འགྱུར་ལགས་ང་ཚོའི་གི་སློབ་གྲྭའི་དེ་དེ་ཡི་གེ་ད་མུ་སུ་རི་སློབ་གྲྭ་ཕེབས་མཁན་ཚོ་ཚང་མ་མཁྱེན་རེད་མི་འགྱུར་ལགས། མི་འགྱུར་ལགས་བཀའ་འགྱུར་གསར་པ་ཡོད་རེད། སྐྱོན་ནས་པ་དེ་ཡང་སྙིང་རྗེ་བྱམས་པོ་ཞེ་པོ་ཅིག་རེད། བྱས་དུས་འོ་ད་རང་མི་འགྱུར་ལགས་ངས་མི་འགྱུར་ལགས་གཤེགས་ཚར་བ་རེད་བསམ། བྱས་དུས་ཧོབ་ཁ་ཁོང་མཇལ་དུས་ཙང་ནས་ང་ལ་ཅིག་སེམས་ནང་ལ་ཡ་དམིགས་བསལ་གྱི་ཅིག་ཚོར་སྣང་བྱུང་། གཅིག་ནས་ང་གཉིས་1960ཐམ་པའི་ལོ་ལ་ཡ་སློབ་གྲྭ་དང་པོ་དབུ་འཛུགས་གནང་པའི་སྒང་སློབ་གྲྭ་གཅིག་པུ་ཆགས་བསྡད་རེད་བ། གཉིས་ནས་ཅིག་མི་རབས་དེའི་ད་ཁོང་མི་དཔེ་སློབ་གྲྭའི་ཕྱག་ལས་གནང་བྱས་ཙང་དེ་ནང་བཞིན་ད་ལྟ་ཞིག་གཞུང་ཞབས་ད་ལྟ་དེ་མཇལ་བསྡད་པའི་སྒང་ལ་དམིགས་བསལ་གྱི་ཚོར་སྣང་བྱུང་བསྡད་འདུག་བྱས་དུས་ང་ཚོས་ད་དེ་ག་རེ་བསྟན་དགོས་ཟེར་ན་ང་ཚོ་ཅིག་རྡོག་རྩ་གཅིག་སྒྲིལ་ཡོད་པ་དང་ཅིག་ཡོད་པ་བྱས་དུས་ཙང་ནས་ཨ་ནི་ང་ཚོས་དཔེར་ན་ཅིག་བགྲེས་ཡོལ་ཕེབས་མཁན་ཚོ་ཡིན་མིན་ནས་ངས་ད་ནི་གོང་ཞུས་པ་ངས་རེ་འདུན་ཞུ་ཡ་ལས་ང་ཚོ་ཚང་མས་རུག་རུག་བྱས་བྱས་ནས་ཐུགས་ཕན་གསོས་པ་གང་ཡིན་ཞུ་ཡ་བྱས། ཕྱག་ལས་གནང་མཁན་ཚོ་ཡིན་མིན་ནས་ཐུགས་སེམས་ཤུགས་མ་ཆག་བྱས་ངས་ཀྱི་ནི་ཡག་པོ་ཞེ་དྲག་གནང་གི་འདུག་བསམ་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ལ་སེམས་ཤུགས་མ་ཆག་བྱས་ནས་ད་གིན་གསུངས་པ་ང་ཚོ་ལས་ཀ་བྱེད་པའི་སྒང་ལ་ཡང་ངས་ཀྱི་ནི་རྐང་པ་གཉིས་ཡོད་པ་དང་ང་ཚོ་སྒོ་དང་ངས་ཆོས་བཤད་མེད་དེ་ཆོས་ཕྱོགས་བྱས་པའི་ནི་སྟོང་ཉིད་སྙིང་རྗེ་ཡོམ་ཅིག་དང་བ་བཀའ་ཤག་གནང་སོང་། རྐང་པ་དེ་གཉིས་རེད་བ། སྟོང་ཉིད་སྙིང་རྗེ་ཐར་པར་འགྲོ་བ་རེད་བ། ང་ཚོ་ཆབ་སྲིད་མི་བྱེད་མཁན་ང་ཚོ་སྤྱི་པའི་ཞབས་ཞུ་མཁན་དེ་ལ་ངའི་རྐང་པ་གཉིས་ཡོད་རེད། ང་ལ་ཡང་ངའི་བསམ་ནས་གཅིག་ག་རེ་ཟེར་ན། Transparency། ལས་ཀ་ག་རེ་བྱས་ནས་ང་ཚོ་མི་མང་དོན་དག་བྱེད་དགོས་རེད་བ། གཅིག་གསང་བ་རེ་བྱེད་ཅིང་གཅིག་དེ་བ་གཅིག་སྐབས་བཞག་བྱེད་དགོས་རེད་བ། དཔེར་ན་ལས་བྱེད་ཚོ་དཔེར་ན་ང་མཉམ་དུ་ཕྱག་ལས་གནང་ཚེ་དཔེ་ཁྱེད་འཛམ་ཐང་དེ་ངས་རྟག་པར་ལས་ཀ་བྱེད་པའི་སྐབས་ལ་ཞུས་ཞུས། ད་བོད་གཞུང་གི་གསང་བ་ཞིབ་འཇུག་ཡོང་སྲིད་ཀྱི་རེད་བ། གང་ཅི་བོད་ཀྱི་ཞི་མོལ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་དེ་འདྲ། དེ་མིན་པའི་གི་བོད་གཞུང་ཕྱག་ལས་གནང་བ་དེ་ངར་བྱེད་ན་རེད་བ། གསང་བ་ཟེར་ཅི་ཡོད་མ་རེད། ཁོ་སྤྱི་པའི་ལས་ཀ་རེད་བ། དེ་སྤྱི་པས་ཤེས་དགོས་རེད་བ། དེ་ཤེས་མེད་ན་མི་ཡིད་ཆེས་རྙེད་ཀྱི་རེད་བ། དེ་འདྲ་གནང་གི་འདུག་འདི་ཅིག་ད་དེ་ཅིག་སྦུག་སྦུག་རེ་བྱེད་ཀྱི་རེད་བ། ལས་ཁུངས་དེ་བ་བཅར་དུས་ཙ་ནས་ཅིག་ཡར་ཅིག་ཞུས་པ་ཡིན་ནའི་བཀའ་འདྲི་ཞུས་པ་ཡིན་ནའི་ཅིག་སྦུག་སྦུག་རེ་ན་རྫིག་རྫིག་བྱས་ཀྱི་རེད་བ། ཅེས་དེ་Transparency རྐང་པ་གཅིག་བྱས་རེད་བ། ད་གཉིས་པ་དེ་Accountability། རྐང་པ་དེ་གཉིས་ཀ་ལ་ཡང་ང་ཚོ་ཕྱག་ལས་གནང་མཁན་ཚོ་ཕེབས་པ་ཡིན་ན་Accountability སོ་སོའི་འགན་འཁྱེར་དགོས་རེད་བ། ཨ་ལས་སོ་སོའི་ལས་ཀ་བྱས་པ་དེ་འགྲིག་འདུག་མི་འདུག་མིང་འགྲིག་མི་འདུག་ཟེར་ན་རེད་བ། སོ་སོ་བརྟག་དཔྱད་བྱེད་དགོས་རེད་བ། ངས་ཁོང་སྲིད་སྐྱོང་གི་གོང་མ་ད་ལྟ་བློ་སེང་ལགས་གནང་པའི་སྐབས་ལ་ད་ག་རང་ཞུས་པ་ཡིན། ཁོང་སྲིད་སྐྱོང་གནང་པའི་སྐབས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པའི་སྐབས་ལ་ངས་སྐབས་དེ་ནས་ས་སྐྱ་ལེགས་བཤད་མར་དྲངས་བྱས་ཞུས་པ་ཡིན། རེད་པ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ཉིད་ལྟ་ན་མེ་ལོང་དགོས་ཞེས་གསུངས་ཡོད་རེད། ས་སྐྱ་པ་དེ། དེ་ལས་ད་དུང་མར་ག་རེ་གསུངས་པ་ཟེར་ན། བདག་ཉིད་དཔོན་ལ་བསྐོས་གྱུར་ན། རང་གི་བྱ་བ་ཤེས་པར་དཀའ། ད་རྐུབ་བཀྱག་ཅིག་ག་སླེབས་ཚར་དུས་ཙ་ནས། མི་ལ་ལྟ་ཡག་མིག་ཡོད་ནའི་སོ་སོ་ལྟ་ཡག་མེ་ལོང་དགོས་གསུངས་པ་རེད་བ། དེ་ག་ཚོད་རྐུབ་བཀྱག་སྒང་བསྡད་མཁན་ཚོ་ལ་ཡ་རེད་བ། རྐུབ་བཀྱག་སྒང་ཅིག་སླེབས་ཚར་སོང་ད་ངས་ཞེ་པོ་ཤེས་ཀྱི་ཡོད་རེད་བ། ངས་འཇོན་གྱི་ཡོད། ངས་མར་ཅིག་བཀའ་བཏང་ཅིག་ཡོད་རེད་བ། དེ་གསུང་གི་ཡོད་རེད་བ། ཨ་ནི་སོ་སོས་བྱས་པ་དེ་ནོར་འཁྲུལ་བྱུང་མིན་ནས་མ་ཤེས་པ་བྱེད་བྱས་ནས་དེ་འདྲ་བྱེད་དུས་ཙ་ནས། ཨ་ནི་རང་ཉིད་དཔོན་ལ་བསྐོས་ཀྱང་རང་གི་བྱ་བ་ཤེས་པར་དཀའ་སོགས་ཏེ། བྱེད་དུས་ཙ་ནས་Transparency and Accountability དེ་གཉིས་སྒང་ལ་ཕེབས་པ་ཡིན་ན། སྟོང་ཉིད་སྙིང་རྗེ་ཟུང་འཇུག་པའི་ལམ་དང་། ཆབ་སྲིད་ཀྱི་རྐང་པ་དེ་གཉིས་སྒང་ལ་ཕེབས་པ་ཡིན་ན། ནོར་འཁྲུལ་ག་དུས་ནས་ང་རའི་ཡིད་ཆེས་བྱས་ལ་བསམ་བློའི་ནང་ལ་རྩ་ནས་ཡོང་གི་མ་རེད་བསམ་ད། དགོངས་དག་དེ་རིང་པོར་ཆགས་ཏེ། ཁོང་ཐུགས་རྗེ་གནང་། ཁོང་རྣམ་པ་དྲུག་ནང་ལོགས་ནས་སྣོན་པ་སྐྱོན་མཁན། ཁོང་གིས་ད་ཁྱུག་ཅིག་གསུངས། ད་ལས་བྱེད་ནང་ལོགས་ནས་བ་ཅིག་ད་རྩ་དགོངས་ཞུས་བྱས་ཕེབས་མཁན་དེ་ཏོག་ཙམ་མང་པོ་འདྲ་བོ་ཆགས་ཀྱི་འདུག་འདས་པའི་ལོ་གསུམ་གྱི་གནས་སྟངས་བལྟས་པ་ཡིན་ན། སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ ལོ་རེ་རེ་རེ་ལ་ལས་བྱེད་23་24་ཞིག་དགོངས་པ་ཞུས་ནས་འདུག་བཞིན་འགྲོ་གི་འདུག་ད་གནད་དོན་ག་རེ་ཡིན་པ་ཡིན་ནའི་ཁོ་ལ་དགེ་དང་སྐྱོན་གཉིས་ཀ་ལྟ་ཡ་ཡོད་རེད་མ་གཏོགས་གཅིག་གིས་ད་ཁོ་གཅིག་གཅིག་པོ་གཅིག་ལྟ་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཕྱི་རྒྱལ་ལ་ཕར་ཕྱིན་བཞག་པ་ཡིན་ནའི་ཡང་ཁོ་ལ་དགེ་བྱེད་ཡ་ཡོང་གི་ཡོད་རེད། ཡང་ང་ཚོ་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཡོང་གི་ཡོད་རེད། དེ་ལ་གཞིས་ཆགས་ཚོ་རུབ་སྡོད་བྱེད་སའི་གཞིས་ཆགས་ཚོ་ཁ་འཐོར་འགྲོ་གི་ཡོད་རེད། ཡང་ཕྱི་རྒྱལ་ནང་མང་པོ་སླེབས་པ་དེ་ཡང་གོ་སྐབས་བྱེད་ཡ་ཡོད་རེད། དེ་ཚོ་ལ་བསྟུན་ནས་ད་ལྟ་བཀའ་ཤག་སྐབས་16་པའི་གི་བི་ཊེག་ཟེར་ཡ་གི་སྡིངས་ཆ་བཟོ་དགོས་ཡ་དང་དེ་གའི་ཆ་ཚང་ཞིག་ང་ཚོས་བསམ་བློ་བཏང་གི་བཏང་གི་བྱས་ནས་འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ང་ཚོའི་ངོས་ནས་ཡང་ཅིག་ཕྱི་རྒྱལ་ལ་བཀག་ཡ་བཟོ་འདྲ་དང་ཆེད་མངགས་བཏང་ཡ་བཟོ་འདྲ་དེ་འདྲའི་དམིགས་བསལ་གལ་བྱེད་ཀྱི་མེད། དེ་ཡིན་ནའི་དགག་པ་རྒྱག་དགོས་ཡ་གལ་མི་འདུག་རང་བཞིན་གྱིས་ག་རེ་འགྱུར་བ་འགྲོ་གི་ཡོད་པ་དེ་འདི་ལ་ཡ་གཞི་བཞག་བྱས་ཨ་ནི་འབྱུང་འགྱུར་གྱི་ལོ་5་10་15་ནང་ལོགས་ལ་འགྱུར་བ་ག་རེ་ཐེབས་ས་རེད། འདི་ད་ལྟ་ནས་གྲ་སྒྲིག་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་བསམ་བཏང་བྱས་ཨ་ནི་ང་ཚོ་འགྲོ་བསྡད་ཀྱི་ཡོད་པའི་སྐད་ཆ་རེད། དེ་ཡིན་དུས་ཨ་ནི་ད་ལྟ་ཁོང་རྣམ་པ་ཚོས་དགོངས་ཚུལ་གསུངས་བཞག་པ་ནམ་རྒྱུན་བཀའ་གནང་གི་ཡོད་པ་དེ་ཚོས་ང་ཚོའི་སེམས་ལ་ཉར་གྱི་ཡོད། ཨ་ནི་ཡང་དངོས་སུ་ལས་དོན་ལག་བསྟར་བྱེད་ཡ་དེ་ད་ལྟའི་བཀའ་ཤག་གི་སྲིད་བྱུས་དང་མཐུན་གྱི་ཡོད་པ་ཡིན་ན་ང་ཚོ་བཀའ་ཤག་ལ་སྙན་སེང་ཞུས་ནས་རེད། ལྷན་ཁང་སོ་སོ་ཐག་གཅོད་ནས་རེད། འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ཡང་མ་མཐུན་པ་དེ་དགོངས་ཚུལ་གསུང་ཚད་ཚང་མ་ལོག་ང་ཚོས་ལག་ལེན་བསྟར་ཐུབ་ཀྱི་མ་རེད་བ། དགོངས་ཚུལ་ནང་ལོགས་ནས་ཡང་དགོངས་ཚུལ་རིམ་པ་སྣ་ཚོགས་ཡོང་གི་རེད། དེ་ཡིན་དུས་ཙམ་པ་གང་ཐུབ་པ་དང་གང་འཇོན་པ་དང་ཨ་ནི་ང་ཚོའི་གི་བཀའ་ཤག་སྐབས་16་གི་ཐབས་ཇུས་ཟིན་བསྡད་པ་དེ་ཚོ་ལ་ཡང་ཕན་པ་གང་ཡོད་པ་ཡིན་ནའི་དེ་གས་དེ་ང་ཚོ་དེ་བྱེད་བསྡད་ཀྱི་ཡོད། ད་རེ་འདུན་ཞུ་ཡ་གཅིག་ལ་གཞུང་ཞབས་བགྲེས་པ་ཟེར་ན་ཕལ་ཆེར་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱི་དགོངས་པ་ཁ་ཤས་ཤིག་འདུག་རྗེས་ལ་ང་ཚོ་བཀའ་མོལ་ཡོང་མདོག་ཁ་པོ་རེད། ད་རིང་དེ་སྙན་སེང་ཞུ་ཡ་གཅིག་ལ་ད་ང་ཚོ་ཌི་ཇི་ཊའི་ཟེ་ཤན་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ག་ཟེར་ན་དུས་དང་བསྟུན་པའི་གི་ང་ཚོ་འགྱུར་བ་ཞིག་མ་བཏང་པ་ཡིན་ན་གཞུག་མ་རྗེས་ལུས་ཐེབས་པའི་ཉེན་ཁ་ཡོད་རེད། བརྒྱད་ཅུ་གྱ་གྲངས་ནས་བྱས་བྱས་ཕྱི་དྲིལ་ལས་ཁུངས་ལ་ཡ་ཀམ་པུ་ཊར་བེད་སྤྱོད་བཏང་ཡ་འགོ་བཙུགས་བྱས་ང་ཚོ་ད་ལྟ་བར་དུ་ཅིག་རྗེས་ལུས་མ་ཐེབས་མ་ཐེབས་བྱས་བྱས་འདུག་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་འཕྲུལ་རིག་གི་འགྱུར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་དགེ་བཤེས་སྨོན་ལམ་ལགས་ཡིན་པ་ཡིན་ནའི་ད་ད་ལྟ་ཀམ་པུ་ཊར་སྒང་ལ་རེད། དེ་ང་ཚོ་ཚིག་མཛོད་བཟོ་ཡ་ཡིན་ནའི་རེད། ཤན་སྦྱར་བཟོ་ཡ་དེ་བོད་ཡིག་གི་ཤན་སྦྱར་དེབ་223་ཡོད་རེད་ད། དེ་ཧང་སང་བ་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་སྐད་ཡིག་ག་འདྲས་ཅིག་ཡིན་པ་ཡིན་ནའི་སྐད་ཡིག་ད་ག་རང་གི་ཤན་སྦྱར་དེ་དེབ་223་ཟེར་མཁན་དེ་ནི་གོ་ཡ་ཁོ་ར་ཡོད་མ་རེད། དེ་ཡིན་དུས་དེ་ལོ་རྒྱུས་ཀྱི་གནས་བབ་ཅིག་རེད། ད་ལྟ་དགེ་བཤེས་སྨོན་ལམ་ལགས་ཀྱིས་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྒང་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱིས་ད་1959་ནས་བྱས་ནས་ད་ལྟ་བར་དུ་ཡིག་ཆ་གསོག་འཇོག་བྱས་བཞག་པ་དེ་གའི་ཚང་མ་ལོ་ཌི་ཇི་ཊའི་ཛི་བྱས་བྱས་འདི་ལ་ཡ་ད་ཅིག་དཀར་ཆག་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཌི་ཇི་ཊའི་ཛི་བྱེད་ཡ་ད་ང་ཚོ་འགྲིག་འགྲོ་གི་འདུག་ཁོང་སི་ཀེན་བྱེད་ཡ་དང་དེ་ཚོ་ཕྲན་ག་དེ་ལས་བྱེད་ལས་བྱས་འགྲིག་འགྲོ་གི་འདུག་སྟེ། ཡིན་ནའི་དཀར་ཆག་བཟོ་ཡ་འདི་ལ་ཡ་དངོས་གནས་བྱས་ན་གཞུང་ཞབས་ཟུར་པ་དེ་འདྲས་འདིའི་སྒང་ལ་ཡ་ཅིག་ང་ཚོ་རོགས་གནང་ཐུབ་པ་ཡིན་ན་རྒྱ་གར་བཞུགས་མཁན་ཚོ་ཡིན་པ་ཡིན་ན་ང་ཚོ་དོད་དེ་ཕུལ་ཐུབ་ཀྱི་རེད་བསམ་གི་འདུག་དེ་བཞིན་རོགས་གནང་ཐུབ་པ་ཡིན་ན་ཡིག་ཆ་འདི་གའི་འདི་དཀར་ཆག་བཟོས་པ་ཡིན་ན་ནི་གཞུང་ང་ཚོ་འཚོལ་བདེ་པོ་ཞེ་པོ་ཅིག་ཆགས་ཡ་གི་དེ་ཡོད་དུས་ད་ལྟ་ད་ཡོད་ལས་བྱེད་ཚོ་འདིའི་སྒང་ལ་བཞག་པ་ཡིན་ན་ནི་ཡོང་གི་མི་འདུག་ལས་བྱེད་གསར་པ་དེ་འདྲས་བཞག་པ་ཡིན་ན་ནི་ཡང་སྔས་མའི་གི་བྱུང་རབས་འདི་ག་དེ་རྒྱུས་མེད་པ་བྱས་གནད་དོན་རྒྱུས་མེད་དུས་ཙམ་པ་ལ་ཡང་ཁོ་ཨ་ལས་རྒྱུས་ལོན་ཞུ་ནས་ཅིག་ཡོང་བསྡད་དགོས་ཀྱི་འདུག་ཨ་ནི་གཞུང་ཞབས་ཟུར་པ་ཚོས་ང་ཚོ་ཕྱག་རོགས་གནང་ཐུབ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་དེ་ནས་ཡང་ཅིག་སི་ཀེན་བྱས་བཞག་པའི་གི་ཀོ་པི་འདི་ག་དེ། ཨ་ནི་ཕར་དྲ་ཐོག་ནས་ཕར་ཕུལ་བྱས་ཡང་བཟོ་ཐུབ་ཡ་དེ་འདྲའི་འདུག་པས། དེ་ཚོའི་ཐབས་ཤེས་འདྲ་པོ་ཅིག་ཡང་སོ་སོ་ས་གནས་མི་འདྲ་མི་འདྲ་ཞུ་གི་ཡོད་པ་ཡིན་ན། ཨ་ནི་དགེ་བཤེས་སྨོན་ལམ་ལགས་ཀྱིས་སང་ཉིན་རྣམ་པ་ཚོ་ཡ་གའི་ཟློས་གར་འཛོམས་པའི་སྐབས་ལ་ཡང་གོ་སྐབས་ཅིག་ཞུས་ཡོད་རེད། ཁོ་རང་གིས་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་པ་དེ་སྐོར་དེ་ཡང་གཞུང་ཞབས་ཟུར་པ་དངོས་གནས་ད་ལྟའི་དགུང་ལོ་ཐོག་ནས་རེད། རིག་པའི་ཐོག་ནས་རེད། གང་ཅིའི་ཐོག་ནས་གནང་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ཡང་དེར་མཐུན་འགྱུར་དགོས་ཡ་དེ་འདྲའི་ད་རེ་འདུན་དེ་འདྲ་ཅིག་ཞུ་བསྡད་ཀྱི་འདུག་ཨ་ནི་སྐུ་ངོ་གསུང་ཡ་ད་ག་རང་རེད། ད་གང་ལྟར་ཕྱི་གསལ་ནང་གསལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་བརྩི་བསྡད་ཀྱི་ཡོད། ད་ལྟའི་ལས་ཀ་ག་རེ་བྱས་པ་ཡིན་ནའི་མང་ཚོགས་ལ་ཡ་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དང་། བྱེད་བཞིན་པ་དེ་ག་ཚོད་ཅིག་སླེབས་ཡོད་མེད་དེ་སྐབས་དང་དུས་སོ་སོ་སོ་ལ་ཡ་མང་ཚོགས་ལ་འགྲེལ་བཤད་རྒྱག་གི་ཡོད། དཔེར་ན་ཨ་རིའི་ཁྲིམས་འཆར་བཟོ་འདྲ་ཕྱིན་པ་ཡིན་ན་ད་རིམ་པ་འདི་འདྲ་ཅིག་སླེབས་བསྡད་ཡོད་ད། བརྒྱ་ཆ་དེ་ག་ཞིག་ལ་སླེབས་བསྡད་ཡོད་ད་ཟེར་ནས་བཤད་པའི་སྐབས་ལ། ཨ་ནི་ཨ་རིའི་གཞུང་ནང་ལོགས་ལ་ཡ་ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་ཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་ན་བརྒྱུད་རིམ་དེ་ག་ཞིག་འགྲོ་དགོས་ཀྱི་འདུག་ཨ་ཟེར་ཡ་དེ་སྤྱི་ཡོངས་ནས་ཅིག་ཧ་གོ་གི་རེད་བ། དེ་ཧ་མ་གོ་བ་ཡིན་ན་མང་ཚོགས་ནང་འོ་ད་ཁ་སང་ཅིག་ཡང་གཏན་འབེབས་བྱས་ཟེར་གི་འདུག་ཡང་དེའི་རྗེས་ལ་ཅིག་གཏན་འབེབས་བྱས། ཡང་གྲོས་ཚོགས་གོང་མ་ཅིག་ཡང་ཅིག་ཐེངས་མ་བཞི་ལྔ་ཟེར་ནས་ག་རེ་གཏན་འབེབས་བྱེད་དགོས་ཀྱི་ཡོད་ན་བསམ་ཡ། ད་ད་ལྟ་གྲོས་ཚོགས་འོག་མ་ལ་བཏང་རེད་ཟེར་དུས་ག་རེ་བྱས་ནས་གྲོས་ཚོགས་འོག་མ་ལ་བཏང་བ་རེད་ཟེར་ཡ་ཡང་སྐད་ཆ་མང་པོ་ཞུ་རྒྱུ་ཡོད་རེད་བ། དེ་ཚོ་ཕྲན་ག་དེ་ང་ཚོས་ཀྱི་ཕར་བརྒྱུད་རིམ་ཆ་ཚང་ཅིག་མང་ཚོགས་ལ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་མང་ཚོགས་ལ་ཅིག་ལེགས་ཆ་བླང་ཡ་ཡོད་བ། སློབ་སྦྱོང་བླང་ཡ་ཡོད་བ་ཅིག་ཨ་ནི་ཅིག་ཞུ་གཏུག་བྱེད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་ཤིག་གཏན་འབེབས་བྱེད་དགོས་ཀྱི་ཡོད་ན་ཁོ་བརྒྱུད་རིམ་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་བ་ཟེར་ཡ་དེ་འདྲས་ཀྱི་སློབ་སྦྱོང་ལེན་ཡ་ཁྱད་པར་ཅིག་ཡོད་རེད། ཨ་ནི་དེ་ད་ལྟ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་ང་ཚོ་པྲོ་ཇེཀ་ཊི་རེ་ཀར་ཅིག་བཟོ་ཡ་རེད། མཉེན་ཆས་ཅིག་འདི་བཟོས་པའི་རྗེས་ལ་ཡ་ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་ལྷན་ཁང་ག་རེ་གི་ལས་གཞི་ག་རེ་ཡིན་པ་ཡིན་ནའི་ལས་གཞི་རེ་རེ་ལ་ཨང་ཀི་དང་ཨ་ནི་མིང་བྱང་ཁ་ཤས་ཤིག་སྤྲད་བཞག་པ་ཡིན་ན་ ཨ་ནི་དེ་ཁོ་ལྷན་ཁང་ཁག་ལ་སྐད་ཆ་དྲི་དགོས་ཡ་ཡོད་མ་རེད། དངུལ་སྤྲད་མཁན་ཡིན་པ་ཡིན་ནའི་ལེན་མཁན་ཡིན་པ་ཡིན་ནའི་ལག་བསྟར་བྱེད་མཁན་ཡིན་པ་ཡིན་ནའི་རེད། ཇུས་གཏོགས་བྱེད་མཁན་ཡིན་པ་ཡིན་ནའི་རེད། འདི་བ་འགག་བྱས་གསང་བསྡད་དགོས་ཀྱི་ཡོད་པ་ད་ལྟ་ང་ཚོ་འཛིན་སྐྱོང་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་གི་གཟིགས་ས་ཡོད་པ་ཅིག་འོ་དེ་འདྲས་ཀྱི་ལམ་ཁ་ཞིག་སྒང་ལ་འགྲོ་ཡ་གི་རྩིས་རྒྱབ་བསྡད་ཀྱི་ཡོད། ཨ་ནི་ང་ཚོ་བཀའ་ཤག་གི་ངོས་ནས་ད་ད་ལྟ་ང་ཚོ་བཀའ་བློན་བཞི་མ་གཏོགས་ཡོད་མ་རེད། ད་ནི་ཁོང་ཤེས་རིག་བཀའ་བློན་དང་ཕྱི་དྲིལ་བཀའ་བློན་དེ་ཕེབས་ཡོད། བདེ་སྲུང་བཀའ་བློན་ཕར་ཨ་མི་རི་ཀ་ཕེབས་དགོས་བྱུང་སོང་། དེ་ཡིན་དུས་ད་རིང་ང་ཚོ་གསུམ་དེ་བསྡད་བྱས་ནས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གྲོས་ཚོགས་ལ་འགན་འཁྱེར་ཡ་རེད། རྩིས་རྒྱག་ཡ་རེད། ལན་རྒྱག་ཡ་རེད་བ། ཨེ་ཀའུན་ཊེ་བི་ལི་ཊི་གཅིག་པུ་མིན་པར་རེ་སི་པོན་སི་བི་ལི་ཊི་དང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ག་རེ་ཟེར་རྩིས་རྒྱག་ཡ་དེ་ཨན་སར་བི་ལི་ཊི་དང་དེ་གའི་གསུམ་ཀ་ང་ཚོ་འགན་འཁྱེར་བྱས་འགྲོ་བསྡད་ཀྱི་ཡོད། ག་ཚོད་ཐུབ་ཐུབ་ཅིག་གིས་ད་ང་ཚོ་ནུས་པ་ལ་དཔག་པའི་གི་ང་ཚོ་ལའི་ནོར་འཁྲུལ་ཡོང་གི་ཡོད་རེད། སྐུ་ངོ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་ཡའི་ནོར་འཁྲུལ་མང་པོ་ཡོང་གི་འདུག་རྗེས་ལ་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་དོ་བདག་སོ་སོ་ཡིན་ནའི་བསམ་བློ་བཏང་དགོས་རེད་བ། མི་ཕར་ཕྱོགས་གཅིག་པོ་མཛུབ་གུ་བཙུགས་བསྡད་ན་ཕན་གྱི་མ་རེད་བ། ང་ཚོ་སུ་འདྲ་ཞིག་ཡིན་པ་ཡིན་ནའི། དེ་བྱེད་དུས་ཡང་སྐབས་རེ་སྐབས་རེ་ཡང་ང་ཚོ་ཅིག་ཚོགས་གཏམ་གྱི་ངོ་བོ་བཟོ་འདྲ་པོ་དེ་འདྲའི་འགྲོ་ཡ་དེ་འདྲའི་ཡོང་གི་རེད། ད་ཁོ་ལས་ཀ་མཉམ་དུ་བྱས་འགྲོ་དུས་ཙམ་པ་སྤྱི་པའི་དོན་དག་ལ་རེད་མ་གཏོགས་ཅིག་གི་སྒེར་ལ་དགའ་མ་དགའ་སྐད་ཆ་ནི་གང་ཡང་མ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གི་ཐབས་ཤེས་འདྲ་བོ་དེ་ཨ་ནི་ཕྱི་གསལ་ནང་གསལ་དང་ཨ་ནི་རྩིས་རྒྱག་ཡ་འགན་འཁྱེར་ཡ་ལན་རྒྱག་ཡ་དེ་གྲོས་ཚོགས་ཙམ་དུ་མ་ཡིན་པའི་གྲོས་ཚོགས་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་ཡ་རེད། ད་ནང་བཞིན་བྱས་ནས་བཀའ་ཤག་སྐབས་16་པའི་ཁས་ལེན་གཅིག་དེ་ལོ་ལྔ་ནང་ལོགས་ལ་ཨ་ནི་གཞིས་ཆགས་ཡོངས་རྫོགས་ལ་བོད་པའི་གི་རུབ་སྡོད་གཞིས་ཆགས་ཚང་མ་ལ་ལོ་ལྔ་ལྔ་ཐེངས་མ་གཉིས་གཉིས་བཅར་གྱི་ཡིན་ཞེས་ནས་ཞུས་ཡོད་རེད། དེ་ཡིན་དུས་ཚང་མ་ད་ཐེངས་མ་དང་པོ་སྐོར་ར་ཆ་ཚང་ཚར་བྱས་ད་ཐེངས་མ་གཉིས་པ་དེ་ང་ཚོ་སྐོར་ར་བརྒྱབ་བྱས་དེ་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་དངོས་སུ་མ་གིའི་ས་གནས་ལ་ཕྱིན་ནས་མི་མང་གི་དཀའ་ངལ་ག་རེ་ཡོད་པ་དེ་རེ་རེ་རེ་བྱས་ནས་བལྟས་ནས་ཡོང་དུས་ཨ་ནི་རྡ་རམ་ས་ལ་ཡར་ཡོང་དུས་ཚང་མ་ཐག་ཆོད་བདེ་པོ་ཞེ་པོ་ཅིག་འདུག་བ། ཨ་ནི་མ་འོངས་པ་གི་འཆར་གཞི་བང་སྒྲིག་ཡ་དེ་ཚོ་ཡ་དཔལ་འབྱོར་ལས་ཁུངས་ནང་ལ་ཡར་རྒྱས་མང་པོ་ཞིག་བཏང་བསྡད་ཡོད་རེད། ཨ་ནི་ལས་ཁུངས་ཁག་ནང་ལོགས་ལ་ཡ་སྒྲོམ་གཞི་གྲངས་ཐོ། ཨ་ནི་ཅིག་མ་འོངས་པའི་འགྲོ་ལུགས་འགྲོ་སྟངས་ཚོ་ཚང་མ་དེ་ད་འགྱུར་བ་མང་པོ་ཅིག་བཏང་བསྡད་ཡོད་ཅེས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ང་ཚོའི་རེ་བ་དེ་སྐབས་16་པའི་བཀའ་ཤག་དེ་ཚར་བའི་རྗེས་ལ་སྲིད་སྐྱོང་སུ་འདྲ་ཅིག་སླེབས་ཀྱི་ཡོད་པ་ཡིན་ནའི་ཨ་ནི་དེའི་གི་ད་ལྟའི་བཀའ་ཤག་དེའི་གི་འཛིན་སྐྱོང་ལ་དུས་ཚོད་བཏང་བ་ནང་བཞིན་བྱས་ནས་བཏང་མ་དགོས་ཡ་ཅིག་གྲངས་ཐོ་ཚོ་ཅིག་འཛིན་སྐྱོང་ལ་ཅིག་ཁྱེར་ཤོག་ཟེར་དུས་ཙམ་པ་ལམ་སང་ཏག་ཏག་ཏག་འཁེལ་ཡོད་པ་ཅིག་འདུག་བྱས་པ་ཡིན་ན་ཨ་ནི་ཐག་གཅོད་བདེ་པོ་ཞེ་པོ་ཅིག་ཡོད། ད་ད་ལྟའི་དུས་ཚོད་ལ་ང་ཚོ་གྲངས་ཐོ་བཟོ་བཞིན་པའི་དུས་ཚོད་ཅིག་རེད། ཨ་ནི་གྲངས་ཐོ་ཅིག་ཁྱེར་ཤོག་ཟེར་ལབ་པ་ཡིན་ན་སྐུ་ངོ་རྣམ་པ་ཚོས་ཀྱི་ལོ་རྒྱུས་སྟོན་ཤོག་ཟེར་ལབ་པ་ཡིན་ན་ད་ཁ་སང་ཉི་མ་གཉིས་གསུམ་ཅིག་དཀའ་ལས་བརྒྱབ་དེ་འདྲ་ཅིག་མ་སྟོན་ཡ་མི་འདུག་བ། གཞུང་མང་དེ་ཚོ་ཚང་མ་ལོག་ཀམ་པུ་ཊར་རའི་ཛི་ཡག་པོ་བྱས་ཐུབ་པ་ཡིན་ན་མཚན་འདུག་བཅུག་པ་དང་ཚང་མ་མར་ཐོན་ཡ་ཅིག་དགོས་ཀྱི་ཡོད་རེད་བ། ད་འདི་ཚོའི་ལམ་ཁ་སྒང་ལ་ང་ཚོ་ད་ལྟ་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ནང་བཞིན་བྱས་ནས་ང་ཚོ་ད་རྡ་རམ་ས་ལ་ནང་ལོགས་ལ་ཡ་ཕར་ཚུར་ཡིག་འགྲུལ་བྱེད་ཡ་དང་ཡིག་འབྲེལ་བྱེད་ཡ་ཚོ་ཚང་མ་ལོག་ཤོག་གུ་བེད་སྤྱོད་མ་བཏང་བཏང་མ་དགོས་པ་བྱས་བྱས་འགོ་སྔོན་མ་ནས་བཙུགས་ཚར་བ་རེད། ད་ད་ལྟ་ཀམ་པུ་ཊར་སྡེ་ཚན་གྱིས་ད་ལོ་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་ལས་ཁུངས་དང་ཚང་མ་ལོག་རྡ་རམ་ས་ལ་བར་གྱི་འབྲེལ་བ་འདི་ཨ་ནི་ཕར་ཚུར་ཡང་ཅིག་ལམ་སྲོལ་ཅིག་གི་ཀམ་པུ་ཊར་བརྒྱུད་ནས་འདུག་བཞིན་བཟོས་ཡོང་གི་ཡོད་རེད། ཨ་ནི་དེའི་སྒང་ལ་ལས་གཞི་ཆེ་བ་གཅིག་འདི་ད་ང་ཚོ་དཔེ་མཛོད་ཆོས་རིག་ལས་ཁུངས་ཀྱི་འོག་ལ་ཡང་ཨ་ནི་ས་ཡ་3་གྱི་ལས་གཞི་རེད། ལོ་ས་ཡ་6་རེད་བ། ལོ་ས་ཡ་6་གི་ལོ་གསུམ་གྱི་ལས་གཞི་ནང་ལོགས་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཕྱག་དཔེ་ཡོད་ཚད་ཚང་མ་ལོག་ང་ཚོ་སི་ཀེན་བྱས་བྱས་ཨ་ནི་འཇིག་རྟེན་འདི་མ་སྟོང་བར་དུ་ཅིག་ཉར་ཐུབ་ཡ། འདི་ང་ཚོ་ལ་ཡོད་པ་གཅིག་པུ་མ་ཡིན་པའི་ད་ལྟ་བོ་སི་ཊོན་ལ་BDRC་དང་ད་འབྲེལ་ཡོད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་འཇིག་རྟེན་འདི་མ་སྟོང་བར་དུ་བོད་བརྒྱུད་ནང་བསྟན་གྱི་བོད་ཡིག་ནང་ལ་ཡོད་བཞག་པའི་ཡིག་ཆ་ཡོངས་རྫོགས་ང་ཚོ་འདི་བྱེད་ཐུབ་ཡ་དང་། གལ་སྲིད་དགེ་བཤེས་སྨོན་ལམ་ལགས་ཀྱིས་མ་འོངས་པ་ད་ལྟ་ཡི་གེ་བསྒྱུར་ཡ་དང་སྐད་རྒྱབ་ཡ་གཉིས་དེ་Artificial Intelligence་དེ་ཚོ་ཐོག་ནས་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་འདི་གང་ལྟར་རྒྱ་ནག་གིས་ག་ཚོད་མོ་ག་ཚོད་ཅིག་བོད་ཡིག་མེད་པ་ཐབས་ཤེས་བཟོ་ཡ་གི་འབད་བརྩོན་བྱས་པ་ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ནས་བོད་ཡིག་མེད་པ་བཟོ་མ་ཐུབ་ཡ་འདི་ད་ད་ལྟ་ཀམ་པུ་ཊར་ཊེག་ནོ་ལོ་ཇི་འདིའི་ཐོག་ནས་ཡོང་བསྡད་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ད་ལྟའི་གི་བཀའ་ཤག་སྐབས་16་གི་ངོས་ནས་ལས་ཀ་ག་རེ་བརྩམ་གྱི་ཡོད་པ་ཡིན་ནའི་འདི་སོ་སོའི་དུས་ཡུན་གཅིག་པོ་ལ་མ་ཡིན་པ་ལོ་གཅིག་གཉིས་ད་ང་ཚོ་ལོ་གཉིས་ལྷག་བསྡད་ཡོད་རེད། འདི་དུས་ཡུན་གཅིག་པོ་མ་ཡིན་པ་བྱས་བྱས་མ་འོངས་པ་ལོ་ལྔ་བཅུ་15འི་རྗེས་ལ་གནས་སྟངས་ག་རེ་ཆགས་ས་རེད། འདི་ཚོ་དཀའ་ངལ་ག་རེ་འཕྲད་ས་རེད། གདོང་ལེན་བྱེད་དགོས་ཡ་ག་ཚོད་འདི་ཚོ་དྲན་ག་དེ་ད་ལྟ་ནས་བསམ་བློ་བཏང་བྱས་དཀའ་ངལ་མེད་པ་བཟོ་ཡ་གི་གདོང་ལེན་ཁོ་རང་བྱེད་མི་དགོས་ཡ་གི་གནས་སྟངས་སྒང་ལ་ད་བསམ་བློ་བཏང་ནས་ད་ལྟ་འདི་འདྲ་རེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མཚམས་མཚམས་ཡང་ང་ཚོའི་བསམ་བློའི་གི་འདང་དང་མ་འདང་དང་ནུས་པའི་གི་འཁྱོག་དང་མ་འཁྱོག་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་ང་ཚོ་འབད་བརྩོན་ཞུ་བསྡད་ཡོད། ཨ་ནི་རྒན་རབས་ཚོའི་ནང་ལོགས་ལ་ཡིན་ནའི་ངས་ཁོང་ཚོ་རྒན་པ་ཚོ་ལ་ཡང་ཁ་ཤས་ཁ་ཤས་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་སེང་གེ་ལགས་དང་ང་ཚོ་གུ་རུབ་གཅིག་ཡོད་རེད། ཡང་སྐུ་ངོ་འདན་མ་ལགས་དང་དངོས་གྲུབ་ལགས་དང་གུ་རུབ་གཅིག་འདུག་བྱས་ནས་ངས་གུ་རུབ་མི་འདྲ་མི་འདྲ་མཉམ་དུ་བཀའ་མོལ་ཞུས་བྱས། ཨ་ནི་ཁོང་ཚོས་བཀའ་བཀྱོན་ག་རེ་ཕེབས་ཀྱི་འདུག་བསམ་ཚུལ་ག་རེ་ཕེབས་ཀྱི་འདུག་དེ་ཚོ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་མཉམ་དུ་པ་ར་པ་ར་ང་ཚོ་ འདུག་ཕྱིན་བྱས་བསྡད་ཀྱི་ཡོད། བྱས་ཙང་དེ་ཚོ་ངས་ཡང་ང་ཚོ་གཅིག་པའི་གྲོགས་པོའི་གི་འདུ་ཤེས་དེ་མུ་མཐུད་ནས་ཉར་ཐུབ་ཡས་དང་། ཨ་ནི་རྒན་པ་ཚོའི་གི་སྔས་མ་ཉམས་མྱོང་ཡོད་པའི་དེ་ཐོག་ནས་ཡང་ང་ཚོ་ཅིག་བསླབ་བྱ་ལེན་ཡ་ག་རེ་འདུག་ལེགས་བཅོས་བྱེད་ཡ་ག་རེ་འདུག་དེ་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད། ཨ་ནི་ད་རིང་ང་ཚོ་དེ་དྲུག་སྐུ་ངོ་རྣམ་པ་དྲུག་ལྷན་རྒྱས་ལ་ཡ་གོ་བསྡུར་ཞུ་ཡ་དེ་དེ་ཕྱིན་གྲུབ་པ་བྱས། དེ་ནས་གསོལ་ཇ་བར་སང་སོ་སོ་སོའི་ཁྲིད་ཁྲིད་ཁྲིད་དེ་བ་ཁོ་ཚོ་ཕལ་ཆེར་གསོལ་ཇ་ཞལ་ཏོག་དྲུག་ཞིག་ཕར་ཕྱོགས་གཡས་གཡོན་གཉིས་ཀ་ལ་བཞག་ཡོད་ས་ཡོད། ཉལ་ས་དེ་ནས་བཞེས་གནང་རོགས་གནང་། དེ་ནས་ཡང་བསྐྱར་དེ་ཚུར་སྐར་མ་15 20ཞིག་ཚུར་འཛོམས་བྱས།